པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བོད་ཕྱི་ནང་གི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ད་ང་ཚོའི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་དང་ལྷག་པར་དུ་བོད་ཡིག་འབྲི་ཀློག་ལ་དོ་སྣང་ཡོད་མཁན་ཅིག་ལ་མཚོན་ན། ཕལ་ཆེ་ཤོས་ཅིག་གིས་བོད་ནང་གི་ད་ང་ཚོའི་བོད་ཡིག་གི་དྲ་ཚིགས་རྙིང་ཤོས་ཀྱི་གྲས་ལུག་ཚང་དཔལ་ཡོན་ཟེར་བ་དེ་གོ་མྱོང་ཡོད་པ་རེད། ཡིན་ན་ཡང་ད་ལྟ་ལུག་ཚང་དཔལ་ཡོན་དེ་ཡོངས་སུ་སྒོ་རྒྱག་དགོས་པ་གི་གནས་ཚུལ་བྱུང་འདུག། ལུག་ཚང་དཔལ་ཡོན་གྱི་དྲ་ཚིགས་བདག་པོ་དྲ་དམངས་ལ་ལུག་འབོད་པ་ཁོང་གིས་སྤྱི་ཟླ་4་པའི་ཚེས་2་ཉིན་ལ་ཁོང་རང་གི་ཝེ་པོ་དྲ་ཚིགས་ཀྱི་ངོས་སུ་ལུག་ཚང་དཔལ་ཡོན་དྲ་ཚིགས་ཡོངས་སུ་སྒོ་རྒྱག་ཏུ་བཅུག་ཡོད་པ་དེའི་སྐོར་ནས་སེམས་ཚོར་ཆེན་པོ་གི་ཐོག་ནས་སྦྱར་ཡིག་ཅིག་བཀྲམ་སོང་། དེའི་ནང་དུ་སྐད་འཕྲིན་འཕྲིན་སྟེགས་ཀྱི་དོ་དམ་ཁང་ལ་པར་སྐྲུན་བདག་དབང་དང་གསར་རྩོམ་བདག་དབང་གི་གནད་དོན་དང་འབྲེལ་བའི་ཐོག་ནས་ལུག་ཚང་དཔལ་ཡོན་གྱི་དྲ་ཚིགས་དེ་ཡར་ཞུ་བྱེད་མཁན་བྱུང་ཡོད་པ་གི་སྐོར་ནས་བརྡ་ཁྱབ་འབྱོར་ཡང་། པར་དབང་དང་རྩོམ་དབང་གང་ཞིག་ཁྲིམས་འགལ་ཡིན་པ་ཞིབ་ཕྲ་བརྗོད་མེད་པའི་རྐྱེན་གྱིས་ཞིབ་བསྡུར་བྱེད་རྒྱུ་མ་བྱུང་གོང་ནས་ནང་འཛུལ་བྱེད་མི་ཐུབ་པ་བཟོས་ཡོད་འདུག། ཕལ་ཆེར་པར་དབང་དང་འབྲེལ་བའི་གནད་དོན་ཡིན་སྲིད་པ་སོགས་བཀོད་འདུག། དེ་བཞིན་བསྐྱར་ཞིབ་བྱེད་དགོས་པ་གི་རེ་འདུན་བཏོན་ཡོད་ཀྱང་དེ་ལ་ངོས་ལེན་མ་བྱུང་བ་ལ་བརྟེན་ནས་ད་ལྟའི་ཆར་ལུག་ཚང་དཔལ་ཡོན་གྱིས་ཚང་མ་ལ་གཏན་དུ་བདེ་མོ་འཇོག་དགོས་བྱུང་ཡོད་པ་བྲིས་འདུག། ལུག་ཚང་དཔལ་ཡོན་འདི་2013་ལོ་ལ་དྲ་ཚིགས་ཀྱི་རྣམ་པས་སྒོ་འབྱེད་བྱས་པ་དང་། འདས་པའི་མི་ལོ་11་གི་རིང་ལ་ལུག་ཚང་དཔལ་ཡོན་དེ་ཐོག་མར་དྲ་ཚིགས་དང་དེ་ནས་སྐད་འཕྲིན་འཕྲིན་སྟེགས་སུ་བསྒྱུར་བའི་འཕེལ་རིམ་གྱི་ཁྲོད་ནས། བོད་མདོ་དབུས་ཁམས་གསུམ་གྱི་རྩོམ་པ་པོ་དང་བོད་ཕྱི་ནང་གཉིས་ཀྱི་རྩོམ་པ་པོ། ལྷག་པར་དུ་བོད་ཡིག་བེད་སྤྱོད་གཏོང་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྩོམ་པ་པོ་ལ་སོགས་པ་ཁྱོན་ཡོངས་ནས་རྩོམ་ཡིག་སྟོང་ཕྲག་མང་པོ་ཅིག་པར་སྐྲུན་འགྲེམས་སྤེལ་བྱས་ཡོད་ཀྱང་། ད་ལྟ་དེའི་ཕྱིར་དུ་ཅི་ཡང་ལྷག་མེད་པར་ནག་བསུབ་བཏང་ཡོད་པ་དང་། དྲ་བྱང་ཕྱོགས་ཡོངས་ནས་སྒོ་བརྒྱབ་པ་དེ་ལ་མི་མང་པོ་ཅིག་གིས་བློ་ཕམ་ཆེན་པོ་བྱེད་བཞིན་པ་ཝེ་པོ་དྲ་ཚིགས་ཀྱི་ངོས་སུ་བསམ་ཚུལ་འབྲི་བཞིན་པ་སོགས་མཐོང་རྒྱུ་འདུག། དེ་ནས་ད་ལྟ་མིས་བཟོས་རིག་ནུས་ཀྱི་གསར་བརྗེ་བྱུང་བཞིན་པའི་དུས་རབས་ཤིག་ལ་ངོས་འཛིན་བྱེད་བཞིན་པ་ནང་བཞིན། བརྡ་འཕྲིན་དང་ཚན་རྩལ་བཟོ་ལས་ཁང་དེ་ཚོ་ཡིན་ན་ཡང་མིས་བཟོས་རིག་ནུས་མ་འདྲ་བ་མང་པོ་གསར་གཏོད་དང་འགྲན་རྩོད་བྱེད་བཞིན་པ་རེད། དེ་རིང་ང་ཚོས་གུ་གལ་བརྡ་འཕྲིན་བཟོ་ལས་ཁང་གིས་བཟོས་པའི་མིས་བཟོས་རིག་ནུས་ཇེ་མི་ནི་དེ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་gemini.google.com་ཞེས་པའི་དྲ་ཚིགས་འདིའི་ཁ་ཕྱེས་ཏེ། ཐོག་མ་དེ་ལ་གུ་གལ་གློག་འཕྲིན་Gmail་བེད་སྤྱོད་བཏང་ནས་ནང་འཛུལ་བྱེད་དགོས། ཡིན་ན་ཡང་ཀུ་ཤུ་མ་ལག་གི་ཁ་པར་བེད་སྤྱོད་གཏོང་མཁན་ལ་སོགས་པས་མཉེན་ཆས་ལྟར་App Store་ནས་རྡོག་རྡོག་ཕབ་ལེན་བྱེད་ཐུབ་ཀྱི་མེད་ཀྱང་། ཁ་པར་གྱི་དྲ་ཚིགས་འདི་ཁ་ཕྱེ་བའི་རྗེས་སུ་འདིའི་གཤམ་དུ་ཡོད་པའི་བརྡ་རྟགས་འདི་མནན་ན་Add to Home Screen་ཞེས་འཇོག་ཐུབ་ཀྱི་འདུག། དེ་ནས་སོ་སོའི་ཁ་པར་ནས་ཁ་ཐུག་ཁ་ཕྱེ་ཐུབ་ཀྱི་ཡོད་རེད། Android་མ་ལག་ཡི་སྐོར་ཆས་ཕབ་ལེན་བྱེད་ས་Google Play་གི་ནང་དུ་Google Gemini་ཞེས་ཁ་ཐུག་ཕབ་ལེན་བྱེད་ཆོག་འདུག། གུ་གལ་གྱི་མིས་བཟོས་རིག་ནུས་Gemini་འདི་ཡིན་ན་ཡང་མིས་བཟོས་རིག་ནུས་སྤྱི་མཚུངས་ལྟར་ཤེས་བྱ་སྦྱོང་ས་དང་བློ་འདྲི་ས། དེ་ནས་ཡི་གེ་དང་རྩོམ་ཡིག་འཕྲིན་ཐུང་སོགས་འབྲི་རུ་འཇུག་ཐུབ་པ། རང་གི་འདོད་པའི་རི་མོ་སོགས་འབྲི་རུ་འཇུག་ཐུབ་ཀྱི་འདུག། དཔེ་བཞག་ན་ངས་ཕོ་བྲང་པོ་ཏ་ལ་ཡི་ཆུ་ཚོན་རི་མོ་ཞིག་འབྲི་རོགས་ཞེས་བྲིས་པ་ཡིན་ན་འདི་ལྟར་རིགས་མང་པོ་བྲིས་ཡོང་གི་འདུག། ཡང་སོ་སོའི་གློག་བརྙན་ལྟ་འདོད་པ། དཔེ་བཞག་ན་ངས་པདྨ་ཚེ་བརྟན་ལགས་ཀྱིས་བཟོས་པའི་གློག་བརྙན་ལ་ལྟ་འདོད་ཀྱི་འདུག་ཅེས་བྲིས་པ་ཡིན་ན། དེའི་སྐོར་གྱི་གློག་བརྙན་དང་གང་ནས་ལྟ་ཐུབ་པ། འབྲེལ་ཐག་གསལ་བཤད་ལ་སོགས་པ་ཡོང་གི་འདུག། དེ་མིན་ཡང་ཁྱོད་རང་གི་སོ་སོའི་པར་སྒམ་དང་ཡང་ན་ལམ་བར་ནས་དུས་ཐོག་པར་བླངས་ཏེ་དེའི་ཐོག་ཏུ་ཡི་གེ་མི་ཤེས་པ་སོགས་ཡོད་ན་ག་རེ་ཡིན་པ་སྐད་ཆ་དྲིས་ན་ཡང་འགྲེལ་བརྗོད་ལམ་སང་བྱེད་ཡོང་གི་འདུག། དེ་བཞིན་ཡང་ངག་ཐོག་ནས་སྐད་ཆ་བཤད་དེ་སྐད་ཆ་བཤད་པ་སྒྲ་བླངས་ནས་ཡང་འབྲི་རྒྱུ་འདུག། ཡིན་ན་ཡང་Google Gemini་ཡི་ཡིག་སྒྱུར་མ་ལག་དེ་ཡག་པོ་ཡོད་པ་བཤད་ཀྱི་འདུག། དཔེར་ན་ཨ་རིའི་རླུང་འཕྲིན་ཁང་གིས་སྤེལ་བའི་སྡེ་དགེ་གི་སྐོར་གྱི་གསར་འགྱུར་འདི་བོད་ཡིག་ནས་དབྱིན་ཡིག་ཏུ་བསྒྱུར་བཅུག་པ་ཡིན་ན་ཧ་ལས་པ་ཡག་པོ་བསྒྱུར་ཡོང་གི་འདུག་མོད། ཡིན་ན་ཡང་དབྱིན་ཇིའི་བོད་ཡིག་ཏུ་བསྒྱུར་བ་ཡིན་ན་ནང་དོན་འཆོལ་འགྲོ་བ་དང་གོ་རྒྱུ་ཅི་ཡང་མེད་པ་སོགས་ཡོང་གི་འདུག། དེ་ནས་Artificial Intelligence་འམ་བསྡུས་མིང་ལ་AI་འབོད་པའི་མིས་བཟོས་རིག་ནུས་མང་པོ་ཅིག་ཐོན་བཞིན་པ་དང་མཉམ་དུ་དེ་ཚོའི་ཡིག་སྒྱུར་གྱི་བྱེད་ནུས་ཀྱང་མ་འདྲ་བ་མང་པོ་ཅིག་ཡོང་གི་ཡོད་དུས་སྐབས་ལ། དེ་རིང་ང་ཚོས་ང་ཚོའི་བོད་ཀྱི་སྨོན་ལམ་རིག་ནུས་དང་Google Gemini། ChatGPT། Microsoft་ལ་སོགས་པའི་ཡིག་སྒྱུར་བཅས་ཀྱི་བོད་ཡིག་གི་ཡིག་སྒྱུར་བྱེད་ནུས་ག་འདྲ་ཡོད་པ་དེ་ཚོ་ལ་ང་ཚོས་མཉམ་དུ་ལྟ། དཔེར་ན་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་ཀྱི་རྩོམ་ཡིག་འདིའི་ནང་ནས། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པའི་ཐོག་ལ་གྲོས་ཆོད་དམ་ཡང་ན་ལས་འགུལ་འཆར་གཞི་དོན་ཚན་བདུན་བཞག་ཡོད་པ་དེའི་ནང་དུ། སྲིད་གཞུང་ཁག་ལ་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་འགྲེལ་བརྗོད་དང་། བོད་མི་ལ་གྲངས་ཉུང་མི་རིགས་ཞེས་བེད་སྤྱོད་མི་བྱ་བར་སྐུལ་སློང་བྱེད་རྒྱུ་སོགས་ཚུད་འདུག་ཞེས་པའི་བོད་ཡིག་གི་ཚིག་གྲུབ་འདི་སྨོན་ལམ་རིག་ནུས་ནང་དུ་བསྒྱུར་དུ་བཅུག་པ་ཡིན་ན། The seven-point plan or resolution adopted at the ninth session of the International Committee of Support for Tibet included the urging of governments to explain that Tibet is not part of China and to stop using the term minority nationality for Tibetans. ཡང་Google Gemini་ནས་དབྱིན་ཡིག་ལ་བསྒྱུར་རོགས་ཞེས་ལས་ཀ་བསྐུལ་བ་ཡིན་ན། During the ninth International Tibet Support Group Conference, there were seven key point of discussion or action items. These included urging governments to recognize Tibet as independent from China and to stop referring to Tibetan as a minority group. ཡང་ChatGPT་གི་ནང་ལ་ཚིག་གྲུབ་འདི་དབྱིན་ཡིག་ལ་བསྒྱུར་རོགས་ཞེས་ལས་ཀ་བསྐུལ་བ་ཡིན་ན། འབྲེལ་བ་མེད་པའི་ཚིག་གྲུབ་མང་པོ་ཅིག་བྲིས་ཡོང་གི་འདུག། དེ་ནས་ཡང་བོད་ཡིག་གི་ཡིག་སྒྱུར་ཞིབ་བསྡུར་བྱས་ཡོང་དུས་སྐབས་ལ་Microsoft Translator་དང་ཡང་Microsoft Bing་ཞེས་པའི་སྤྱོད་སྒོ་རིགས་གཉིས་ཡོད་པ་འདི་གཉིས་ཡང་བེད་སྤྱོད་གཏོང་ཆོག་གི་ཡོད་པ་དང་། དེ་གཉིས་ཀྱི་ནང་དུ་ The Ninth Congress of the International Tibetan Support Council signed seven resolutions or action plans, including explaining to governments that Tibet is not part of the Han Chinese and encouraging Tibetans not to use ethnic minorities. གོང་གི་སྨོན་ལམ་རིག་ནུས་དང་གུ་གལ་ཇེ་མི་ནི་གཉིས་ཀྱི་ནང་དུ་བསྒྱུར་བ་ལས་ཅུང་མ་འདྲ་བ་ཞིག་ལ་མའི་ཁྲོ་སོ་ཧྥི་ཡི་ནང་དུ་རྒྱ་ནག་ཅེས་ན་ཧན་ཆའི་ནི་སི་ཞེས་བསྒྱུར་འདུག་པ་མཐོང་རྒྱུ་འདུག། དེ་ནས་གོང་གི་ཡིག་སྒྱུར་མ་ལག་དེ་ཚོ་ལ་དབྱིན་ཡིག་དུ་མོ་ཞིག་བོད་ཡིག་གི་ནང་དུ་བསྒྱུར་དུ་བཅུག་པ་ཡིན་ན་ཡག་ཤོས་དེ་སྨོན་ལམ་རིག་ནུས་ཀྱིས་བསྒྱུར་ཡོང་གི་འདུག། གུ་གལ་ཇེ་མི་ནི་དང་ཆེ་ཊི་ཇི་པི་ཊི་གཉིས་ཀ་གི་ནང་དུ་དབྱིན་ཇིའི་ཡི་གེ་བོད་ཡིག་གི་ནང་ལ་བསྒྱུར་དུ་བཅུག་པ་ཡིན་ན་འབྲེལ་བ་ཅི་ཡང་མེད་པའི་ཚིག་གྲུབ་རེ་བསྒྱུར་ཡོང་གི་འདུག་མོད། མ་འདྲ་བ་ཞིག་ལ་གུ་གལ་ཇེ་མི་ནི་ཡིས་བོད་ཡིག་གི་ཚིག་གྲུབ་དེ་ཚོའི་ནང་གི་ཐ་སྙད་རེ་རེ་དབྱིན་ཇིའི་ནང་ལ་བསྒྱུར་ཡོང་གི་འདུག། Microsoft Translator དང་Microsoft Bing གཉིས་ཀྱི་ནང་དུ་དབྱིན་ཡིག་གི་ནང་ནས་བོད་ཡིག་གི་ནང་ལ་བསྒྱུར་དུ་བཅུག་པ་ཡིན་ན་ནང་དོན་མ་འཆོལ་བ་ཞིག་བསྒྱུར་ཡོང་གི་འདུག་མོད། ཡིན་ན་ཡང་བསྒྱུར་ཡོང་བའི་བོད་ཡིག་གི་ཐ་སྙད་རྣམས་རྒྱ་ནག་གཞུང་གིས་བེད་སྤྱོད་གཏོང་བཞིན་པའི་བོད་ཡིག་གི་ཐ་སྙད་དེ་འདྲ་རེད་འདུག། ཡིན་ན་ཡང་རིག་ནུས་ཀྱི་ཡིག་སྒྱུར་དང་ཡང་ན་ཡིག་སྒྱུར་མ་ལག་འདི་ཚོ་གི་ནང་དུ་ནང་དོན་གཅིག་པ་ཡིན་པ་ཞིག་བསྒྱུར་ཐེངས་རེ་རེ་ལ་བསྒྱུར་སྟངས་མ་འདྲ་བ་རེ་རེ་ཡོང་གི་འདུག། དེ་ནས་བོད་ནང་དུ་ཡིན་ན་ཡང་ལོ་སྔོན་མ་Tibet་མཁས་པ.com ཞེས་པའམ་ཡང་ན་མཁས་པ་AI དང་མཁས་པ་འཕྲུལ་མི་ཞེས་པ་ཞིག་ཡོངས་ཁྱབ་ཀྱི་ཐོག་ནས་ཁྱབ་བསྒྲགས་བྱས་པ་དང་སྐད་འཕྲིན་འཕྲིན་སྟེགས་ལ་སྦྱར་ཡོད་པ་གི་ཞའོ་ཁྲེང་ཞུའམ་མི་ནི་པྲོ་གྷི་རམ་དེ་ཚོ་གི་ནང་དུ་སྐད་ཡིག་15་ཕན་ཚུན་བསྒྱུར་ཐུབ་ཀྱི་ཡོད་པ་ལ་སོགས་པ་ཁྱབ་བསྒྲགས་བྱས་ཀྱང་ད་ལྟའི་དུས་ཚོད་ལ་སྐད་འཕྲིན་གྱི་ནང་གི་མཁས་པ་AI ཡི་ཡིག་སྒྱུར་མ་ལག་དེ་ལས་ཀ་བྱེད་ཐུབ་ཀྱི་མི་འདུག་ལ། Tibet མཁས་པ.com ཞེས་པའི་དྲ་ཚིགས་དེ་ཡིན་ན་ཡང་ང་ཚོས་ཕྱི་ནས་སྒོ་འབྱེད་བྱེད་ཐུབ་ཀྱི་མི་འདུག། དེ་ནས་ང་ཚོ་བོད་མིའི་ནང་དུ་བོད་མི་ཙམ་མ་ཡིན་པ་བཅས་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པས་དགའ་བོ་བྱེད་ས་གི་བོད་པ་གི་གླུ་གཞས་སྒྱུ་རྩལ་བ་དང་གློག་བརྙན་འཁྲབ་སྟོན་པ་དེ་འདྲ་ཡོད་པ་ཡིན་ན་བོད་མི་ཚོས་རྒྱབ་སྐྱོར་དང་སྤོབས་པ་ཆེན་པོ་བྱེད་ཀྱི་ཡོད་པ་རེད་དེ། དེ་འདྲའི་མང་པོ་ཅིག་ཡོད་པ་མ་རེད། བཙན་བྱོལ་དུ་ཡིན་ན་འཚར་ལོངས་བྱུང་བའི་ཨ་ནི་བསོད་ནམས་སྟོབས་ལྡན་ལགས་ཡིན་ན་རྒྱ་གར་དང་འབྲུག་བལ་ཡུལ་བོད་སོགས་སུ་མི་གྲངས་ས་ཡ་མང་པོ་གི་དགའ་བོ་བྱེད་སའི་བོད་ཀྱི་ན་གཞོན་སྒྱུ་རྩལ་བ་ཅིག་རེད་འདུག། ཡིན་ན་ཡང་ཉེ་བའི་ཆར་ཁོང་གིས་སྤྱི་ཚོགས་དྲ་ལམ་དུ་བོད་མི་མང་ལ་དགོངས་སེལ་དང་གསལ་བཤད་ཀྱི་ཡི་གེ་ཅིག་ཁྱབ་བསྒྲགས་བྱས་སོང་། དྲ་སྣང་གི་བོད་ཀྱིས་བསོད་ནམས་སྟོབས་ལྡན་ལགས་ལ་འབྲེལ་བ་ཞུས་ཏེ་གསལ་བཤད་ཡི་གེ་དེའི་ནང་དོན་ཅི་ཡིན་པ་དང་ཡང་སྐད་གྲགས་ཅན་གྱི་བོད་མི་བཙན་བྱོལ་བ་ཞིག་ལ་འགན་འཁྲི་གང་ཡོད་པ་ལ་སོགས་པའི་སྐོར་ནས་བཀའ་འདྲི་ཞུས་ཡོད། ད་ག་ཚོད་ཉེ་ཆར་ང་དང་རྒྱ་མི་གཞུང་ཚབ་ཀྱི་མི་དང་རྒྱ་མི་དང་གཅིག་དེ་འབྲེལ་བ་ཡོད་པའི་མི་ཁོ་རང་ཚོ་མཉམ་དུ་ང་པར་ཞིག་ནང་ལ་ཐེབས་འདུག། དེ་འདི་མཐོང་རྗེས་བོད་པ་མི་མང་པོ་ཅིག་ལ་བློ་ཕམ་ཆེན་པོ་ཅིག་བྱུང་ཤག། ད་དེ་གཉིས་ཀྱིས་གསལ་བཤད་བྱས་པ་ཡིན་ན་རེད་བ། ད་ང་འདི་ལ་ཡ་བལ་ཡུལ་ལ་སློབ་གྲྭ་གཅིག་ལ་ཡ་ཨ་ནི་ལྟད་མོ་སྟོན་ཡ་གི་ཆེད་དུ་སྐད་བཏང་ང་ཕར་ཕྱིན། ཨ་ནི་རྒྱ་མི་གཞུང་ཚབ་ཀྱི་མི་དེ་ཚོ་ཕར་ལ་སླེབས་ཀྱི་ཡོད་པ་དང་ཁོ་རང་ཚོ་འདི་དམིགས་ཡུལ་ག་རེ་ཡིན་པ་དེ་ངས་ཁྱོན་ནས་ཧ་གོ་གི་ཡོད་མ་རེད། ང་ཕར་ལ་ཕྱིན་ཨ་ནི་པར་ལ་ཐེབས། ཨེ་འདྲ་བྱེད་དུས་ད་ང་རང་གི་ངོས་ནས་ཕར་ལ་ཡ་འདི་མཐོང་མ་ཐག་ང་རང་གིས་ད་ཕྱི་བལྟས་མ་བྱས་ཡ་ཞིག་འདུག་བ། ད་འདི་ང་རང་གི་ནོར་འཁྲུལ་ཤོར་རེད་བསམ་གྱི་འདུག་རོ། ཡིན་ན་ཡང་ང་རང་གི་ངོས་ནས་ད་རྒྱ་མི་གཞུང་དང་ཁོ་རང་ཚོ་མཉམ་དུ་འབྲེལ་བ་ཁྱོན་ནས་མེད་ཞེས་ཞུས་པ་ཡིན། རྒྱ་མི་གཞུང་ཚབ་ལ་ཕྱིན་མ་མྱོང་། ཁོ་རང་ཚོ་གི་མདུན་ལ་ཡང་གཞས་བཏང་མ་མྱོང་། དེ་འདྲ་ཁྱོན་ནས་ང་ཚོ་བྱས་མ་མྱོང་ཞེས་ཞུས་པ་ཡིན། ང་རང་སྤྱིར་བཏང་བཙན་བྱོལ་བན་བོན་ཅིག་ཡིན་པའི་ཆ་ནས་ཨ་ནི་གཉིས་པ་དེ་ང་རང་རྩ་བའི་བླ་མ་གོང་ས་མཆོག་ཡིན་དུས་ང་རང་ངོས་ནས་དེ་གསལ་བཤད་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་སོང་། གལ་སྲིད་མ་བྱས་པ་ཡིན་ན་གཞོན་སྐྱེས་ཚོ་ལ་ཡིན་ན་ཡང་ཅིག་མིག་དཔེ་ལྟ་ས་སྡུག་ཅག་འདྲ་བོ་ཅིག་དང་ཁོ་རང་ཚོ་ལ་ལམ་ཁ་སྡུག་ཅག་ཅིག་སྟོན་མཁན་འདྲ་བོ་ཞིག་ང་རང་གིས་མཐོང་སོང་། གལ་སྲིད་གསལ་བཤད་མ་བྱས་པ་ཡིན་ན། དེ་འདྲ་ཡིན་པ་སོང་ཙང་ད་ང་རང་དམིགས་བསལ་ད་དུང་བལ་ཡུལ་ལ་བསྡད་མཁན་བོད་པ་ཞིག་ཡིན་པའི་ཆ་ནས་བལ་ཡུལ་ལ་ཡ་དམིགས་བསལ་གྱི་བོད་པ་ཚོ་ལ་ཡ་ག་ཚོད་ཀྱི་དཀའ་ལས་འཕྲད་ཀྱི་ཡོད་མེད། འདི་གཉིས་ཀྱིས་ཧ་གོ་གི་ཡོད། ག་རེ་ཞིག་ཞུས་པ་ཡིན་ན་ང་རང་ཉི་མ་ད་ལྟ་ཡང་ང་རང་བལ་ཡུལ་ལ་བསྡད་ཀྱི་ཡོད་པ་སོང་ཙང་ང་རང་ལ་དཀའ་ལས་མང་པོ་འཕྲད་མྱོང་། དེ་འདྲ་ཡིན་པ་སོང་ཙང་ང་རང་གི་ངོས་ནས་ཡིན་ན་ཡང་དེ་གི་བལ་ཡུལ་ལ་བསྡད་མཁན་དམིགས་བསལ་གྱི་བོད་པ་ཚོ་ལ་ཡ་ཁོ་རང་ཚོ་གི་ཤོག་གུ་ཐོག་ལ་ཡིན་ན་ཡང་རེད། ལས་ཀ་ག་རེ་བྱས་པ་ཡིན་ན་ཅིག་ལས་སླ་པོ་ཅིག་བྱ་ཡ་གི་ཆེད་དུ་ང་རང་ངོས་ནས་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་རང་མུ་མཐུད་ནས་བྱེད་ཡ་ཡིན། དེ་ལས་གང་ད་དུང་ང་རང་གི་ད་དུང་མང་ཙམ་བྱེད་ཡ་གི་འབད་བརྩོན་བྱེད་ཡ་ཡིན་ཞེས་ཞུ་བ་ཡིན། ཡང་བསོད་ནམས་སྟོབས་ལྡན་ལགས་ཀྱིས་གོ་སྐབས་འདི་བཟུང་ནས་ཁོ་རང་ལ་རྒྱུན་དུ་ནས་ཡང་ནས་བསྐྱར་དུ་དྲ་ལམ་དུ་སྐྱོན་བརྗོད་དང་ཚིག་རྩུབ་ཡོང་གི་ཡོད་པའི་གནད་དོན་གཞན་ཞིག་གི་སྐོར་ལ་ཡང་གསལ་བཤད་བྱེད་ཀྱི་ཡོད་པ་གསུངས་སོང་། ད་ལྟའི་གོ་སྐབས་འདི་ཟིན་བྱས་ཨ་ནི་གནས་ཚུལ་གཞན་པ་ཅིག་བཤད་འདོད་བྱུང་སོང་། ཁ་སང་ལོ་སྔོན་མ་གོང་ས་མཆོག་ལ་ཡང་མ་ཉེས་ཁ་གཡོག་བྱས་པའི་གནས་ཚུལ་དེ་མང་པོ་ཅིག་ཁྱབ་འདུག། འདི་སྐབས་སུ་ང་བལ་ཡུལ་གྱི་ས་ཆ་དོལ་པོ་ཞེས་པའི་ས་ཆ་ཁུག་ཀྱོག་དཔེ་མི་སྲིད་ཀྱི་ཁུག་ཀྱོག་ཏིང་རྒྱུ་དང་སྤོལ་སྡེ་ལ་ས་ཆ་དེ་ལ་ཡོད། འདི་སྐབས་སུ་ཕར་ལ་ཁ་པར་འགྲོ་གི་ཡོད་མ་རེད། ཨ་ནི་ཁ་ད་དྲ་རྒྱ་གི་བརྡ་རྟགས་ཡོད་མ་རེད། ཨ་ནི་གློག་ཡང་མི་འདུག། འདི་འདྲ་གི་ས་ཆ་ཁུག་ཀྱོག་ཅིག་ལ་ཡ་འདི་སྐབས་སུ་ང་བསྡད་ཡོད། ཨ་ནི་འདི་གི་གནས་ཚུལ་འདི་སྐོར་ལ་ངས་ཁྱོན་ཁོ་རང་ཤེས་མ་སོང་འདི་སྐབས་སུ། འདིའི་གནས་ཚུལ་འདི་ཚར་ནས་ཆ་ནས་ཕལ་ཆེར་ཞག་པོ་ཁ་ཤས་རྗེས་ལ་ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ང་རང་ཚོ་གི་རུ་ཁག་ཁ་ཤས་ཀྱི་རྗེས་ལ་ཡོང་དུས་ཁོ་རང་ཚོ་གིས་ང་ལ་ཞེས་ལབ་སོང་། འདི་འདྲ་ཆ་བཞག་ལབ་སོང་། ཡིན་ནའི་ང་རང་ངོས་ནས་འདི་འདྲའི་ཁྱབ་ཆེན་པོ་འདྲ་བོ་དང་འདི་འདྲའི་ཛ་དྲག་ཆེན་པོ་ཡིན་པ་དེ་ངས་ཁྱོན་ནས་ཁོ་རང་ཤེས་མ་སོང་། བསམ་ཡང་བསམ་མ་སོང་། དེ་ཡིན་ཙང་ བསམ་ཐུབ་ས་ཡོད་མ་རེད། གོང་ས་མཆོག་ལ་ཡང་དེ་འདྲ་ཆགས་ཀྱི་རེད་བསམ་ནས་ང་རང་ཚོ་གི་ཕལ་ཆེར་དུས་རྟག་ཏུ་ག་དུས་ཡིན་ན་བསམ་ཡོད་ཀྱི་མ་རེད། ང་ཡང་དེ་འདྲ་འདྲ་པོ་ཆགས་སོང་། འདི་གི་རྗེས་ལ་ད་དུང་ཟླ་བ་གཅིག་ཞིག་རྗེས་ལ་ཡ་ནི་ང་ཚོ་རུ་ཁག་གཞན་པ་ཅིག་ཡོང་དུས་ཨ་ནི་ཁོ་རང་ཚོ་གི་ཁྱོད་རང་ལ་ཡ་ད་བོད་པ་མི་འདི་ཚོས་ཀྱི་དཔེ་མི་སྲིད་ཀྱི་བློ་ཕམ་ཆེན་པོ་བྱུང་ཤག་ཁྱོད་རང་ལ་ཡ་འདྲ་མ་འདྲ་དེ་འདྲ་ཚིག་རྩུབ་དེ་འདྲ་ལབ་ཀྱི་འདུག་ཁྱོད་རང་གིས་གོང་ས་མཆོག་ལ་ཡ་དེ་འདྲ་རྒྱབ་སྐྱོར་བྱས་མ་སོང་ཞེས་བྱས། བོད་པ་མི་དེ་བློ་ཕམ་ཆེན་པོ་བྱུང་ཤག་ཟེར་ང་ལབ་འདུག་འདི་གོ་མ་ཐག་ནི་ང་ག་ཚོད་ཀྱི་ཛ་དྲག་ཆེན་པོ་ཡིན་མིན་དེ་ངས་ཀྱིས་ཤེས་ཟེར་བ་ཡིན་ན་ཡང་། ད་འདི་སྐབས་སུ་ང་རང་གི་བྱེད་ཐུབ་པའི་གཅིག་གང་ཡོད་མ་རེད། འདི་བ་ས་ཆ་ཁུག་ཀྱོག་ཅིག་ལ་ཡོད་དུས་བྱེད་ཐུབ་པའི་གཅིག་གང་ཡོད་མ་རེད་བ། འདི་གི་རྗེས་ལ་ཡ་ནི་མར་ལོག་ཡོང་དུས་ཨ་ནི་ལྟ་ཡོང་དུས་ཨ་ནི་ངས་ཚིག་རྩུབ་དེ་ཚོ་ད་མང་པོ་ཞིག་ངས་ཀྱིས་མཐོང་སོང་། ཡིན་ན་ཡང་བློ་ཕམ་ཆེན་པོ་བྱུང་ཟེར་བ་ཡིན་ན་ཡང་ཁོ་རང་ཚོ་ཁག་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ང་རང་ཅིག་ད་མིང་ཅིག་ཡོད་དུས་འདི་བེད་སྤྱོད་བྱེད་མ་ཐུབ་དུས་ཨ་ནི་ང་རང་ཡང་ཅིག་བློ་ཕམ་ཆེན་པོ་ཅིག་བྱུང་སོང་། འདི་རྗེས་ལ་གལ་སྲིད་ངེད་ཀྱིས་ཞུས་པ་ཡིན་ན་ཡང་ཅིག་འདི་ལ་ཕན་ཐོགས་པ་མེད་པ་བྱས་གནོད་སྐྱེལ་མཁན་འདྲ་བོ་ཞིག་མཐོང་ཟེར་བ། ང་རང་དཀར་པོ་བཟོ་ཡས་ཀྱི་ཆེད་དུ་གོང་ས་མཆོག་གི་མིང་དེ་ཚོ་ཡར་འཁྱེར་ལས་ཡང་གནས་ཚུལ་འཇམ་ཚར་བ་དེ་ཚོ་ཡར་བཀྱག་ཡོང་ན་ཡང་འདི་ངེད་ཀྱི་ཆོ་མེད་ཀྱི་འདྲ་བོ་ཞིག་མཐོང་སོང་། དེ་འདྲ་ཡིན་པ་སོང་ཙང་ང་རང་ཡི་ཡ་ཁ་ཚུམ་བསྡད་ཡས་ཀྱི་ད་རྒྱུ་མཚན་དེ་ཆགས་ཀྱི་འདུག་ར། དེ་རིང་ད་ངེད་ཀྱིས་གལ་སྲིད་དེ་མ་ཞུས་པ་ཡིན་ན་ང་རང་ད་ལྟ་ཡ་ཅིག་མི་མང་པོ་ཅིག་ཚིག་རྩུབ་ཅིག་ལབ་ཡོང་དུས་ཨ་ནི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསམ་སོང་། ང་རང་ཡང་སེམས་པ་ཅིག་ལྷོད་ལྷོད་འདྲ་བོ་ཞིག་ཁྱོན་ནས་ཆགས་ཀྱི་མི་འདུག་དེ་འདྲ་ཡོད་དུས་ངེད་ཀྱིས་སྲིད་བྱུས་བྱས་ཏེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། དེ་ལ་འདི། ཐེངས་འདིའི་དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།